ཆབ་མདོ་བྲག་གཡབ་ནས་རེད། ཆབ་མདོ་བྲག་གཡབ་ནས། ཨང་རེད། ལགས་སོ། རྒན་ལགས། རྒན་ལགས་ཕལ་ཆེར་སྔོན་མ་མཇལ་ཨ་མྱོང་གོ་ངེད་གཉིས། ང་གཉིས་ཆབ་མདོ་དེ་མཇལ། ཆབ་མདོ་ནས་ཅིག་ཐུག་མྱོང་རེད་ཡ་རྒན་ལགས། ལགས་སོ། དཔེ་མཛོད་ཁང་ནས་ཅིག་ཐུག་མྱོང་རེད་པས་རྒན། ལགས་སོ། དེ་རིང་འདི་ནས་མཇལ་བ་དགའ་པོ་བྱུང་རྒན་ལགས། རྒན་ལགས་དུས་རྒྱུན་ཡིག་གཟུགས་བྲིས་ཀྱི་དགའ་མོ་ཨེ་ཡོད། ང་ཡིག་གཟུགས་བྲིས་ཀྱི་དགའ་པོ་ཡོད། ལགས་སོ། འདི་ཡར་ལ་ཁུར་ཤོག་ཨ་རྒན། ལགས་སོ་རྒན། ད་རིང་སེམས་པ་སྤྲོ་པོ་ཨེ་འདུག་སེམས་པ་སྤྲོ་པོ་འདུག་ལགས་སོ། ད་ངས་དངོས་གནས་ངོ་མ་སེམས་པ་ཤིན་ཏུ་དགའ་པོ་བྱུང་། དེ་རིང་ང་ཚོ་པད་མ་གསེར་བྲིས་གླིང་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་འགྲན་བསྡུར་གྱི་གར་སྟེགས་ཆེན་པོ་འདི་འདྲ་ཅིག་ཐོག་ལ་ཞུགས་རྒྱུ་བྱུང་བ་ནི་བསམ་ཡུལ་འདས་པའི་ལགས་སོ། དགའ་ཚོར་ཆེན་པོ་བྱུང་། ཨང་གི། ལྷག་པར་དུ་གར་སྟེགས་ཆེན་པོ་འདི་ཡིན་ན་གཅིག་ནི་ང་ཚོ་བོད་ཆོལ་ཁ་གསུམ་གྱི་དབྱེ་བ་མེད་པ། དེ་ནས་སྐྱ་སེར་གྱི་དབྱེ་བ་མེད་པ། ཕོ་མོ་གི་དབྱེ་བ་མེད་པ། ལོ་ཆེ་ཆུང་གི་དབྱེ་བ་མེད་པ། ལྷག་པར་དུ་ང་ཚོ་གྲ་རྒྱས་ཕུན་སུམ་ཚོགས་པའི་གི་ཡིག་གཟུགས་ཀྱི་དབྱེ་བ་མེད་པ། འདི་འདྲའི་ཅིག་གར་སྟེགས་ཆེན་པོ་གཅིག་གི་ཐོག་ལ་ཞུགས་རྒྱུ་བྱུང་བ་དེ་ཧ་ཅང་དགའ་བོ་བྱུང་། ལགས་སོ། ད་རེས་ཡིན་ན་རང་ཉིད་རྫོགས་རིམ་དང་པོ་གི་དེ་འདྲའི་བུང་བ་གསེར་གཟིགས་ཀྱི་ཚུལ་དུ་བྱ་དགའ་གནང་བ་དེ་ལ་རྟེན་འབྲེལ་ཞུ། ཤིན་ཏུ་དགའ་བོ་བྱུང་། རྒན་རྣམ་པ་ཚང་མ་འདྲ་འདྲ་རེད། རང་གི་ས་ཆ་དེ་ན་ལ་ཕར་ལུས་ངག་ཡིད་གསུམ་དེ་ད་སློབ་གསོ་དང་ཡིག་གཟུགས་ཀྱི་ཐོག་ལ་མི་དགོས་རེད་བ། རེད་རེད། དེ་ང་ཚོ་གསེར་ས་འོག་ཏུ་ཡོད་ན་འོད་ནམ་མཁའ་ལ་ཁྱབ་ཟེར་ནས་དེ་ཚང་མ་གི་ཤེས་འགྲོ་གི་རེད་བ་རྒན་ལགས། རྒན་ལགས་ཡིག་གཟུགས་འདི་ངོ་སྤྲོད་ཅིག་གནང་དང་། འབྲི་གཟུགས་འདི་ང་གི་བྲིས་ཀྱི་དེ་འབྲུ་ཚ་རེད་ལ། འབྲུ་ཚ་ཨ་རེད་གི། འབྲུ་ཚ་རེད་ལ། ཨོ་ཕྱི་དུ་བྲག་གཡབ་ས་ཆ་ལ་འབྲུ་ཚ་དར་གྱི་དེ་ག་ནས་དར་རེད། ང་ཚོས་སྤྱིར་བཏང་གི་ང་གི་འབྲུ་ཚ་བྲིས་ཀྱི་དེ་མ་སྟོད་ནས་གཞུང་འབྲེལ་གྱི་ཕྱོགས་ནས་སྦྱངས་པ་དེ་འདྲ་ཅིག་རེད་ལ། ལགས་སོ། གཞུང་འབྲེལ་བྱས་རེད་བ་གི། བྲག་གཡབ་རང་གི་སྟོད་ཀྱི་འབྲུ་ཚ་རང་གི་མ་རེད། ལགས་སོ་ལགས་སོ། སྤྱིར་བཏང་བྲག་གཡབ་ས་ཆ་ལ་ད་རེས་སང་ཉིན་ཡིག་གཟུགས་བྲི་མཁན་མང་པོ་ཨེ་ཡོད། མང་པོ་ཡོད་རེད་ལ། ལགས་སོ། མང་པོ་དཔེ་མེད་པ་ཡོད་པ། ད་ལོ་རེ་ལོ་རེ་གྲྭ་ཇེ་རྒྱས་ཇེ་ལེགས་ཇེ་བཟང་། ལགས་སོ། ཕྱོགས་ཡོངས་ནས་ད་དེ་འདྲའི་བྱུང་བཞིན་གི་དེ་མུ་མཐུད་དེ་འདྲའི་ཇེ་བཟང་ཇེ་ལེགས་ཡོང་བཀྲ་ཤིས་སྨོན་འདུན། ལགས་སོ། ཡིན་རྒན་ལགས། ང་ཚོ་རྗེས་མ་ཡང་ཡང་མཇལ་བའི་བཀྲ་ཤིས་སྨོན་འདུན་ཡིན། རྒན་ལགས།